ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རེས་དམིགས་བསལ་རྒྱ་གར་ནང་ལོགས་ཀྱི་གནས་རྒྱལ་པོའི་ཁབ་ཀྱི་བྱ་རྒོད་ཕུང་རི་ལ་སོགས་པ་དེའི་ཉེ་འཁོར་གྱི་གནས་ཁག་ཅིག་ངོ་སྤྲོད་ཞུ་ཡ་ཡིན། དེ་གང་ཡིན་ཟེར་ན། ཁ་སང་རྒྱ་གར་གྱི་བི་ཀ་མ་ཤི་ལའི་གཙུག་ལག་ཁང་ངོ་སྤྲོད་བྱེད་པའི་སྐབས་སུ། དྲ་གྲོགས་མང་པོ་ཅིག་གིས་དེང་སང་བོད་པ་ཚོ་རྡོ་རྗེ་གདན་ལ་སོགས་པ་རྒྱ་གར་གྱི་ནང་ལོགས་ཀྱི་གནས་མཇལ་བྱེད་ཡག་གི་དུས་ཚོད་འདྲ་ཅིག་ཡིན་དུས། རྒྱ་གར་གྱི་གནས་དེ་ཚོ་ངོ་སྤྲོད་བཟོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་གསུང་གི་འདུག་དེ་ཡིན་དུས་ད་རེས་བྱ་རྒོད་ཕུང་རི་ལ་སོགས་པ་གནས་ཁག་ཅིག་ངོ་སྤྲོད་ཅིག་ཞུ་དགོས་བསམ་སོང་། ད་མང་པོ་གི་དུས་ཚོད་ཀྱི་ཡོང་གི་མི་འདུག་ཐོག་མར་འདི་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་རང་ལ་མཚམས་རྟགས་འདྲ་བོ་གཙོ་བོ་ཅིག་བཟོས་བཞག་ཡོད། དེ་ནས་འདི་རཱ་ཇ་གི་རི་ཟེར་དུས་ད་རྒྱལ་པོའི་ཁབ་ཟེར་ང་ཚོ་ནམ་རྒྱུན་ཡོངས་གྲགས་ཤེས་བསྡད་ཡ་དེ་རེད། དེ་ལ་འགྲོ་ཡ་ལ་ལམ་ཁ་གསུམ་འདུག་བ། འདི་ནས་ཕྱིན་པ་ཡིན་ན་ཀི་ལོ་མི་ཊར་70། མོ་ཊ་ཆུ་ཚོད་2་ལྷག་ཙམ་ཅིག་འགྲོ་དགོས་ཀྱི་རེད་ཟེར། ད་ག་ནས་ཕྱིན་པ་ཡིན་ན་ཕལ་ཆེར་འདྲ་བོ་འདྲ་བོ་རེད་ཤག་ས་ཕྱོགས་དེ་རྡོ་རྗེ་གདན་གྱི་ནས་ཡར་བྱང་ཤར་གྱི་ངོས་ལ་འགྲོ་དགོས་ཀྱི་འདུག་བ། ཆུ་འདི་ཚོ་དེ་ཡར་བྱང་ལ་བབས་འགྲོ་གི་ཡོད་རེད། རི་བོ་འབིགས་བྱེད་ཀྱི་ལྷོ་བྱང་ཕྱེ་ནས་རི་བོ་འབིགས་བྱེད་ཀྱི་བྱང་ཕྱོགས་ཀྱི་ཆུ་དེ་ཚོ་དེ་གངྒཱ་ནང་ལོགས་ལ་ཡར་བབས་འགྲོ་གི་ཡོད་རེད་བ། དེ་ནས་བི་ཧར་དང་རྡོ་རྗེ་གདན་དང་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་ལ་སོགས་པ་དེ་ཚོ་དེ་རྒྱ་གར་གྱི་ཁྱོན་ཡོངས་ཀྱི་ས་ཆ་གི་ཤར་ལྷོ་ནུབ་བྱང་དེ་གཅིག་བསྟན་ཐུབ་ན་ཡག་པོ་ཡོད་རེད་གསུང་གི་འདུག་དེ་ཡིན་དུས་ངས་དེ་རིང་11་ཏུ་བསྟན་བཞག་གི་ཡོད། རྒྱ་གར་གྱི་ས་ཁྲ་དེ་འདི་རེད་བ། ཁོ་སོག་པོའི་དབྱིབས་ཅན་ཡིན་ཟེར་དེ་རེད། དེ་ནང་ལོགས་ནས་བི་ཧར་ཟེར་དེ་འདི་འདུག་བ། ཁ་སང་གི་བི་ཀ་མ་ཤི་ལ་དང་། དེ་རིང་གི་རྒྱལ་པོའི་ཁབ་དང་ད་རྡོ་རྗེ་གདན་དང་ཚང་མ་དེ་བི་ཧར་མངའ་སྡེའི་ཁོངས་གཏོགས་རེད། བི་ཧར་དེ་དེ་རེད། ད་བི་ཧར་དེ་ཚུར་ཆེ་རུ་བཏང་བ་ཡིན་ན་འདི་རེད་བ། བི་ཧར་ནང་ལོགས་ལ་རྫོང་མང་པོ་ཅིག་ཡོད་པའི་ནང་ལོགས་ནས་རྡོ་རྗེ་གདན་ཡོད་ས་གི་རྫོང་དེ་འདི་རེད། ག་ཡ་ཟེར་དེ། ད་ལྟ་རྒྱལ་པོའི་ཁབ་དང་བྱ་རྒོད་ཕུང་པོ་རི་ཡོད་ས་དེ་ཚོ་དེ་རྫོང་དེ་ནི་ནཱ་ལེནྡྲ་གི་རྫོང་། ནཱ་ལེནྡྲ་དང་འདི་ཚོ་དེ་རྫོང་གཅིག་རེད་འདུག་བ། བི་ཧར་ནང་ལོགས་ནས་རྡོ་སི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཟེར། ད་དེ་མཐུན་འགྲོ་གི་རེད་བསམ་གི་འདུག་ད་ས་ཁྲ་འདི་ཅི་ཟེར་ཤོད་དུ་ཁྱེད་རྣམ་པས་གནམ་ཐོག་ནས་མར་མཇལ་མ་མྱོང་མཁན་ཡིན་ན་ཁྱིམ་ཚང་འདྲ་བོ་ཅིག་མཐོང་སྲིད་པ་རེད། རྒྱལ་པོའི་ཁབ་དང་བྱ་རྒོད་ཕུང་པོའི་རི་འགྲོ་མྱོང་མཁན་ཡིན་ན་ཡང་ཁྱོན་ཡོངས་ནས་འདི་འདྲའི་མཐོང་ཡ་དེ་ཁག་པོ་ཡོད་རེད་བ། ད་འདི་གནམ་ཐོག་ནས་ས་ཊ་ལའིཊ་གིས་མར་པར་བརྒྱབ་ཡོང་བ་ཅིག་རེད། དེང་སང་ཡིན་ན་ས་ཁྲ་གི་ནང་ལོགས་ལ་རཱ་ཇ་གིར་རྒྱལ་པོའི་ཁབ་ཟེར་བརྩི་ཡ་ཡིན་ན་རྡོ་སི་འདྲ་བོ་ཅིག་ཤར་གི་འདུག་བསམ་སོང་། འོ་དེ་དེང་སང་གི་རཱ་ཇ་གིར་ངོས་འཛིན་བྱེད་སྟངས་དེ་རེད། ད་གནའ་སྔ་མོ་གི་ལོ་རྒྱུས་རྙིང་པ་ནང་ལ་བལྟས་ཡ་ཡིན་ན་རྒྱལ་པོའི་ཁབ་ཟེར་ཡ་དེ་མཐའ་བཞི་རི་བོས་ཡོངས་སུ་བསྐོར་ཡོད་ཟེར་ཡོད་རེད་བ། རི་བོ་དེ་ཡང་རྩེ་ལྔ་པ་ཅིག་གིས་ཡོངས་སུ་བསྐོར་ཡོད་ཟེར་ཡོང་དུས། ད་དེ་གི་ལྟེ་བ་དེ་འདི་ཆགས་བསྡད་རེད་འདི། འོ་ཡ་ཆེ་རུ་བཏང་བ་ཡིན་ན་འདི་རེད་འདི། ད་ངས་ཟེར་ན། གནའ་སྔ་མོ་གི་རྒྱལ་པོའི་ཁབ་ཟེར་ཡ་དེ་རྡོ་སི་རེད། མཐའ་བཞི་རི་བོས་ཡོངས་སུ་བསྐོར་བ་ཟེར། ད་རི་བོ་རྩེ་ལྔ་པ་ཅིག་ཟེར་ཡོང་དུས་རྩེ་མཐོ་ཤོས་ལྔ་ཡར་གྲངས་ཀ་བརྒྱབ་ན་འགྲིག་གི་རེད་བ། གང་ལྟར་འདི་ས་ཆ་དེ་དམིགས་བསལ་ཅིག་ཡོད་རེད། ད་ལྟའི་ཆ་ལ་འདི་གྲོང་ཁྱེར་ཆེ་ཡ་དེ་ཆགས་བསྡད་ཡོད་རེད་བ། འདི་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་དེ་ནཱ་ལེནྡྲ་དངོས་གནས་འདི་མ་རེད་ད། དེ་ཡང་ནཱ་ལེནྡྲ་སློབ་གྲྭ་ཅིག་ཡོད་ས་རེད་བ། འདི་ད་ལྟ་མ་ཤེ་དྲ་གིས་གསར་དུ་བཏབ་པའི་རྒྱལ་པོའི་ཁབ་གསར་པ་དེ་མིན་འགྲོ་བསམ་གྱི་འདུག་ད་རྒྱལ་པོའི་ཁབ་ཟེར་དུས་མ་ག་དྷ་རྒྱལ་ཁམས་ཀྱི་རྒྱལ་ས་དེ་ཟེར་གྱི་ཡོད་རེད་བ། སྤྱིར་བཏང་གི་གཟུགས་ཅན་སྙིང་པོའི་སྐབས་ཀྱི་རྒྱལ་པོའི་ཁབ། མ་ཤེ་དྲ་གིས་གསར་དུ་བཙུགས་པའི་རྒྱལ་པོའི་ཁབ། མྱ་ངན་མེད་ཀྱིས་གསར་དུ་བཙུགས་པའི་རྒྱལ་པོའི་ཁབ། རྒྱལ་པོའི་ཁབ་སྔོན་རྗེས་གསར་རྙིང་འདྲ་བོ་ཅིག་གི་གསུམ་ཙམ་ཅིག་འདི་གི་གཡས་གཡོན་ལ་བྱུང་ཡོད་པའི་སྐད་ཆ་བཤད་ཀྱི་འདུག་ ད་ད་ལྟ་ང་ཚོ་གི་རྒྱ་བོད་ཁབ་ཀྱི་གནའ་ཤུལ་མང་པོ་ཅིག་འདི་གི་ནང་ལོགས་ལ་ཡོད་བསྡད་པ། དཔེར་ན་རྒྱ་བོད་ཁབ་ཀྱི་བྱ་རྒོད་ཕུང་པོའི་རི་ཟེར་འདི་རེད་བ། བྱ་རྒོད་ཕུང་པོའི་རི་ཁོ་རང་རྒྱ་བོད་ཁབ་ཀྱི་ཆ་ཤས་ལ་བཞག་གི་ཡོད་རེད་བ། ད་འདི་རྟགས་འདི་ངས་ག་རེ་བརྒྱབ་ཡོད་ན་ཧ་གོ་མ་སོང་སྟེ། གང་ལྟར་འདི་གི་ལུང་གཤོང་དང་རི་གདོང་འདི་གི་གཡས་གཡོན་ལ་ད་གནས་མང་ཆེ་བ་དེ་ཡོད་བསྡད་པ་ཅིག་རེད། ང་ཚོ་བོད་པ་རྒྱ་བོད་ཁབ་ལ་འགྲོ་དུས་ཐོག་མར་དུ་ཕལ་ཆེར་བྱ་རྒོད་ཕུང་པོའི་རི་འགྲོ་གི་ཡོད་ཀྱི་རེད་བསམ་གྱི་འདུག་བྱ་རྒོད་ཕུང་པོའི་རི་དེ་འདི་རི་དེ་གི་ཡང་རི་གདོང་གཞན་པ་ཅིག་ཏོག་ཙམ་དམའ་བ་ཅིག་གི་སྒང་གི་བྲག་རྡོག་རྡོག་ཅིག་གི་གསེབ་ལ་ཡོད་རེད་བ། དེ་གི་རྗེས་ལ་འདི་གི་རི་གདོང་དེ་ལ་རེད། འདི་གི་ངོས་ལ་ཕར་ཁ་གཅོད་བསྡད་མཁན་བྲག་ཕུག་ཅིག་ཡོད་རེད། ད་དེ་བཀའ་བསྡུ་བྱེད་ས་དེ་ཡིན་ཟེར་གི་ཡོད་རེད། ད་དེ་ཡང་གལ་ཆེ་འདྲ་བ་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ག་རེ་ཟེར་ན་བྱ་རྒོད་ཕུང་པོའི་རི་ལ་ཞལ་བཞེས་ཀྱི་མདོ་གསུངས་ནས་ཆོས་འཁོར་བསྐོར། ཆོས་འཁོར་བསྐོར་བ་ཡིན་ན་ཡང་བཀའ་བསྡུ་མཁན་ཅིག་མེད་ན་ད་ནི་ང་རང་ཚོ་ལ་མཇལ་བའི་སྐལ་བ་དེ་ཡོད་མ་རེད་བ། བྱས་ཙང་བཀའ་བསྡུ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བཀའ་བསྡུ་གི་ཕུག་དེ་འདི་བ་ཅིག་ལ་ཡོད་རེད་བ། ཨ་ནི་ཧྥ་ཤན་དང་ཐང་སན་ཁོ་ཚོ་ཡོང་བའི་སྐབས་སུ་ཡིན་ན་ཡུལ་འདི་གི་གནས་ཀྱི་གཙོ་བོ་དེ་སངས་རྒྱས་ཀྱི་སྐུ་གདུང་བཞུགས་པའི་མཆོད་རྟེན་ཅིག་འདུག་བ། སངས་རྒྱས་ཀྱི་སྐུ་གདུང་རྒྱལ་པོ་དེ་ཚོ་བགོ་བཤའ་རྒྱག་ཡོང་དུས་མ་སྲིང་དགྲ་གང་ཐུབ་པ་དེ་བཟུང་འཇོག་བྱས་ནས་བཞེངས་བཞག་པའི་དེ་ནི་སངས་རྒྱས་ཀྱི་སྐུ་གདུང་བཞུགས་པའི་མཆོད་རྟེན་ཅིག་ཡོད་ས་རེད། ད་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་ས་རེད། ཨ་ནི་ཞལ་བཞེས་ཀྱི་མདོ་གསུང་ས་བྱ་རྒོད་ཕུང་པོའི་རི་ལ་སོགས་པ་བཀའ་བསྡུ་ས་ལ་སོགས་པ། སངས་རྒྱས་ཞལ་བཞུགས་ཀྱི་སྐབས་སུ་ཡུལ་འདི་གི་རྒྱལ་པོ་གཟུགས་ཅན་སྙིང་པོ་དང་སངས་རྒྱས་ཐོག་མར་མཇལ་འཕྲད་བྱུང་ས་གི་གནས། དེ་ནས་གཞན་ཡང་ཁོ་དཔལ་སྦས་ཀྱིས་སངས་རྒྱས་མེ་དོང་ནང་གཡུག་ཡག་གི་རྩིས་རྒྱག་རེད་བ། དེ་ཚོ་གི་མེ་དོང་གི་ཀོང་ཤུར། དེ་ནས་མོའུ་འགལ་བུ་ཡིན་བསམ་སོང་། ད་མོའུ་འགལ་བུ་དེ་ཚོ་འཁྲུངས་ས་གི་ད་འཁྲུངས་གཞིས། དེ་ནས་ལྷས་བྱིན་གྱིས་རྦབ་རྡོ་སྒྲིལ་ས་གི་ས་ཆ་དང་སྒྲིལ་ཡོང་བའི་རྦབ་རྡོ་གི་རྡོ་ཁོ་རང་ཡོད་རེད། ང་ཚོའི་མདོ་བ་གི་ནང་ལོགས་ལ་ལྷས་བྱིན་གྱིས་སྒྱོགས་རྡོ་རྒྱག་རེད་བ། རྦབ་རྡོ་རང་སྒྲིལ་ཡོད་ན་མེད་ན་ང་གསལ་པོ་མི་འདུག་སྟེ། སྒྱོགས་རྡོ་རྒྱབ་ས་དེ་གཙོ་བོ་འདྲ་བོ་རེད། འོ་དེ་ཚོ་གི་རྗེས་ཤུལ་དེ་ནི་ལྷས་བྱིན་གྱི་སྒྲུབ་ཕུག་ཀུན་དགའ་བོའི་སྒྲུབ་ཕུག་ལ་སོགས་པ། བྱ་རྒོད་ཕུང་པོའི་རི་གི་རི་རྒྱུད་དང་འདི་གི་ད་རི་མཐའ་བཞི་རི་བོས་ཡོངས་སུ་བསྐོར་བའི་རི་བོའི་ཁོང་གསེང་དུ་བ་ལས་དགྲ་བཅོམ་པ་དེ་ཚོ་གི་སྒྲུབ་པ་རྒྱབ་ས་གི་སྒྲུབ་ཕུག་100་ལྷག་ཙམ་ཅིག་གི་ངོ་སྤྲོད་གནང་ཡོད་རེད་བ། དེ་ནས་བྱ་རྒོད་ཕུང་པོའི་རི་འགྲོ་བའི་སྐབས་སུ་ད་འདི་བ་ཅིག་ལ་ག་བ་ཡིན་ན་དེ་གཟུགས་ཅན་སྙིང་པོ་བཙོན་ཁང་ནང་བཅུག་ས་གི་བཙོན་ཁང་གི་རྗེས་ཤུལ་དེ་གི་དེང་སང་འདུག་བ། དེ་ནས་གཟུགས་ཅན་སྙིང་པོ་གི་མཛོད་ཁང་ལ་སོགས་པ་ད་རྗེས་ཤུལ་ཧ་ཅང་གི་མང་པོ་ཅིག་ཡོད། དེང་སང་འདི་གི་ལུང་གཤོང་འདི་ཕལ་ཆེ་བ་དེ་གླིང་ག་འདྲ་བོ་ཅིག་བཟོས་བཞིན་འདུག་སྤྱིར་བཏང་གི་གཟུགས་ཅན་སྙིང་པོའི་སྐབས་ཀྱི་རྒྱལ་པོའི་ཁབ་དེ་ཕྱི་ལོའི་དུས་རབས་བཞི་པ་ལྔ་པ་ནས་ཁོ་མི་འདུག་ཟེར། ཁོ་རྗེས་ཤུལ་ཙམ་མ་གཏོགས་རྦད་དེ་བརླག་ཚར་ཤག་ཟེར། ཨ་ནི་རྒྱལ་པོའི་ཁབ་གསར་པ་དེ་འདྲས་འདུག་ཟེར་ནས་ལམ་ཡིག་དེ་ཚོ་ནང་ལ་གསལ་གི་འདུག་ད་ད་ལྟ་ང་ཚོའི་ས་ཁྲ་གི་ནང་ལོགས་ནས་མར་ལྟད་མོ་བཏང་དུས་ལྟད་མོ་ཆེ་ཤོས་དེ་རྒྱལ་པོའི་ཁབ་ཀྱི་ས་ཆ་གི་ཆགས་སྟངས་ས་བཀྲ་ཅིག་ཡོད་རེད་བ། འོ་དེ་དམིགས་བསལ་གྱི་སྙིང་རྗེ་མོ་ཞེ་པོ་ཅིག་ད་མ་ག་དྷ་གི་རྒྱལ་རབས་མང་པོ་ཅིག་གི་རྒྱལ་ས་འདི་ལ་བཟུང་ནས་དགོས་ཡ་གི་རྒྱུ་མཚན་ཧ་གོ་ཐུབ་ཡ་ཅིག་ཆགས་བསྡད་འདུག་བ། དཔེ་མི་སྲིད་ཀྱི་ས་ཆ་བཙན་པོ། རང་བྱུང་གི་ཐོག་ནས་རི་བོས་ཡོངས་སུ་བསྐོར་ནས་སྲུང་སྐྱོབ་བྱས་བསྡད་པ། ཨ་ནི་རི་དེ་ཚོ་གི་རྩེ་ལ་ཡང་མི་གིས་ལྕགས་རི་བརྩིགས་ནས་རྒྱ་ནག་ལྕགས་རི་ནང་བཞིན་སྔོན་མ་བརྩིགས་བཞག་ཟེར་གི་འདུག་བ། དེ་ཡིན་དུས་དགྲ་བོ་ལ་འགོག་སྲུང་བྱེད་ཡ་ལ་ཧ་ཅང་གི་སྟབས་བདེ་བོ། དམག་འབུམ་ཕྲག་མང་པོ་ལས་ནུས་པ་ཆེ་བ་ཐོན་བསྡད་ཡ་གི་ས་ཆ། དེ་གི་ཐོག་ལ་ཁོ་མཛེས་སྡུག་ལྡན་པའི་གི་ཡུལ་ལུང་ཟེར་གི་མ་རེད། རྦད་དེ་ཐང་སྡེར་ཡིན་ན་ཡང་ཁོ་རྐྱང་རྐྱང་འདྲ་བོ་ཅིག་ཡོད་རེད་བ། ཡང་རྦད་དེ་གྲོང་རོང་གཡང་གཟར་ཡིན་ན་ཡང་སྟབས་བདེ་བོ་ཡོད་མ་རེད་བ། སྤྱིར་བཏང་གི་མཐའ་བཞི་གི་ཡུལ་གྲུ་ཟེར་ན་མི་འདུག་ཚང་མ་དེ་ཐང་སྡེར་ཡིན་པ་གང་ཞིག་ལས། ཨ་ནི་འདི་ཡང་ཁོ་རི་རྒྱུད་མང་པོ་ཡོད་བསྡད་པ། ཨ་ནི་རི་རྒྱུད་དེ་ཚོ་གི་ཁོང་གསེང་དེ་ཚོ་ལས་ཨ་ནི་ཤིང་ནགས་ལ་སོགས་པ། ཨ་ནི་འབབ་ཆུ་ལ་སོགས་པ་ད་དེ་འདྲའི་གི་མཛེས་སྡུག་ལྡན་པ་ཡོད་བསྡད་པ། འོ་དེ་འདྲའི་ཅིག་ལ་བརྟེན་ནས་མ་ག་དྷ་རྒྱལ་རབས་མང་པོ་ཅིག་གི་རྒྱལ་ས་འདི་ལ་བྱས་བསྡད། ད་དེ་འདྲའི་ཅིག་རེད་ཤག་བསམ་གི་ཡོད་རེད། ད་ང་རང་གི་ སྤྱིར་བཏང་གི་ད་ང་རང་ཚོ་ཅིག་དུས་ཚོད་ཡོད་མཁན་ལྷོད་ལྷོད་ཡིན་མཁན་འདྲ་བོ་ཅིག་ཡིན་ན་རྒྱ་བོད་ཁབ་ཀྱི་ས་ཆ་འདི་ཚོ་ལ་ད་ཞེ་པོ་འགྲེལ་བཤད་སྙིང་རྗེ་མོ། དཔེར་ན་རྒྱ་བོད་ཁབ་ཀྱི་སྐྱེད་མོས་ཚལ་བྱ་ཀ་ལན་ད་ཀ་གི་སྐྱེད་མོས་ཚལ་ལ་སོགས་པ་སྐྱེད་མོས་ཚལ་རེ་རེ་གི་ནང་ལོགས་ལ་ནི་སངས་རྒྱས་ཀྱི་མཛད་པ་ག་རེ་ག་རེ་བསྐྱངས་ཡོད་མེད། མདོ་ག་རེ་ག་རེ་གསུངས་ཡོད་མེད་ལ་སོགས་པ་ད་ཞེ་པོ་གི་སྙིང་རྗེ་མོ་ཞིབ་ཚགས་པོ། སྒྲུང་ཟེར་ན་སྒྲུང་། རྣམ་ཐར་ཟེར་ན་རྣམ་ཐར། ལོ་རྒྱུས་ཟེར་ན་ལོ་རྒྱུས། ནི་ཞེ་པོ་ཅིག་མ་ཁོ་བཤད་ཡ་ཡོད་བསྡད་པ། ཐང་སན་དང་ཁོ་ཚོ་ལམ་ཡིག་དང་སྦྱར་ནས། ས་ཆ་འདི་གི་ཐོག་ལ་ཞིབ་འཇུག་འདྲ་ཅིག་བྱེད་མཁན་ཡིན་ན་མི་ཚེ་གཅིག་ལ་བྱེད་ཡ་ཡིན་ན་ཡང་ཚར་ཡ་མེད་པ། དེ་འདྲའི་གི་ནི་བརྗོད་བྱ་ཧ་ཅང་གི་རྒྱ་ཆེན་པོ་གཏིང་ཟབ་པོ་སྣ་མང་ཕུན་སུམ་ཚོགས་པ་དེ་འདྲ་ཅིག་ཆགས་བསྡད་འདུག་བ། ནི་སྤྱིར་བཏང་གི་མ་ག་དྷ་རྒྱལ་རབས་ཁོ་རང་གི་ལྟ་གོན་འཕེལ་རྒྱས་དེ་གི་ད་ཕར་གཡུག་ཤོག་རེད་བ། ད་ལྟའི་ཆ་ལ་བྱས་པ་ཡིན་ན་འདི་ཧིན་དུ་དང་ཇེན་དང་ད་ཆོས་བརྒྱུད་མང་པོ་ཞེ་པོ་ཅིག་གི་དེ་འཚང་ཁ་འདྲ་བོ་ཅིག་ཐེབས་ནས་ཕར་གང་བསྡད་འདུག་བ། ཨ་ནི་དེ་ཚོ་ཡིན་ན་ག་ནས་ག་འདྲ་ཟེར་ནས་བྱུང་ཡོད་མེད་ལ་སོགས་པ་ད་ཞེ་པོ་ཅིག་བཤད་ཡོད་བསྡད་པ་ཅིག་རེད་ཤག་འོ་དེ་ནས་ང་ཚོ་གུ་གལ་ཨར་ཐི་གི་ནང་ལོགས་ནས་ལུང་གཤོང་དེའི་རྒྱབ་ནས་མགོ་ལ་ཡ་ལྟ་ཚུལ་ཅིག་བཟོ་ནས་དེ་ནས་མཇུག་སྒྲིལ་གྱི་ན་བསམ་སོང་། རི་རྒྱུད་དེ་སྤྱིར་བཏང་གི་ལྷོ་ལ་མར་ཉ་དམར་དམར་གི་རྔ་མ་ནང་གི་ཨོ་ཙི་རིང་པོ་ཡོད་རེད་དེ། འདི་མེ་འཁོར་ལྕགས་ལམ་འདི་ནས་ཡར་ཅིག་བལྟས་ཡ་ཡིན་ན། འདི་བྱང་ཡར་འགྲོ་དགོས་རེད། ད་ལྟ་རི་གཉིས་ཀྱི་བར་རོགས་ཀྱི་ལུང་གཤོང་དེ་དཔེ་ཆེན་པོ་རེད་དེ། འདི་ས་ཁྲ་ནང་འདུག་སེ་བལྟས་ཡ་ནང་བཞིན་ཡོད་མ་རེད། དེ་ནས་མཛེས་དགའ་ཞག་གི་ས་རྒྱུད་དུ་བ་ལ་དེང་སང་ཡིན་ན་ད་ཡུལ་སྐོར་སྤྲོ་འཆམ་འགྲོ་ས་ཤེས་གི་ཟམ་པ་འོག་ཏུ་མར་བལྟས་ཡ་ཡིན་ན་ཐོག་བརྩེགས་སྟོང་ཕྲག་མང་པོ་ཡོད་ས་རེད་བསམ་བསམ་དེ་འདྲས། ད་ཞེ་ན་ཚ་བོ་དེ་འདྲ་བཟོ་ཡག་ལུགས་སྲོལ་འདུག་བ། འོ་དེ་འདྲ་བོ་དང་ད་ཡུལ་སྐོར་སྤྲོ་འཆམ་འགྲོ་ས་མང་པོ་ཞིག་བཟོ་གི་འདུག་ད་དེ་ནས་བྱང་དུ་ཡར་སོང་བ་ཡིན་ན། འདི་རེད། ད་འདི་ངས་བལྟས་ཡ་ཡིན་ན་རྒྱ་བོད་ཁབ་ཀྱི་ད་གྲོང་ཁྱེར་གྱི་ལྟེ་བ་དེ་འདི་རེད་བསམ་གྱི་ཡོད་རེད། ད་དུང་དེ་ནས་ཡར་བྱང་ལ་ཕྱིན་པ་ཡིན་ན། ཞེ་དྲག་འགྲོ་དགོས་ཀྱི་མི་འདུག་དེ་མཛེས་དགའ་སྡེ་དགེ་ས་དེ་བྱ་རྒོད་ཕུང་པོའི་རི་རེད། ད་དེའི་གི་རི་གི་གཡས་གཡོན་ཟེར་དེ་ཚོ་ལ་དེང་སང་མཆོད་རྟེན་མང་པོ་ཞེ་དྲག་བཞེངས་འདུག་བ། ད་དེ་ནས་ད་དུང་ཡང་བྱང་ལ་ཕྱིན་པ་ཡིན་ན་རི་གཉིས་ཀྱི་བར་རོ་དེ་ནི། ད་ལུང་གཤོང་དེ་གི་བྱང་ངོས་ཀྱི་ད་ལྟ་མཚོ་ཆུང་ཆུང་དེ་སངས་རྒྱས་ཞལ་བཞུགས་ཀྱི་དུས་སུ་ཡོད་པ། སངས་རྒྱས་ཡང་ཡང་ཕེབས་ཀྱི་ཡོད་པའི་སྐོར་དེ་ཚོ་གསལ་གྱི་འདུག་བ། ད་ལྟའི་ཆ་ལ་དེའི་མཚོ་ནང་དེ་ལ་སངས་རྒྱས་སྐུ་བརྙན་ཅིག་བཞེངས་ཀྱི་འདུག་ད་དེ་ནས་གནས་ཚང་མ་བཤད་ཚོད་ཟིག་གི་ཡོང་གི་མ་རེད། དེ་ནས་ནད་པ་འདྲ་བོ་ཡིན་ན་འདི་ཆུ་ཚན་འདི་སྐད་གྲགས་ཆེན་པོ་ཞེ་པོ་བརྩི་གི་འདུག་བ། སྔོན་མ་སངས་རྒྱས་ཀྱང་འདི་ཆུ་ཚན་ནང་ལ་བཞུགས་པ་རེད་ཟེར་ནས་དེ་འདྲས་བཤད་ཀྱི་འདུག་ངས་ཁུངས་དང་ལུང་དང་ཞེ་དྲག་མཐོང་མ་མྱོང་སྟེ། གང་ལྟར་སྐད་གྲགས་ཆེན་པོ་ཞེ་པོ་ཅིག་རྒྱ་གར་དེ་ཚོ་འཚང་ཁ་ཞེ་པོ་རྒྱག་གི་འདུག་བ། ཡང་ཞོར་ལ་ནད་བཅོས་ཡག་གི་འདོད་པ་ཡོད་མཁན་ཡོད་ན། རྒྱ་གར་ལ་ཧོ་ཊི་ཝ་ཊར་ག་བ་ཡོད་རེད་ཟེར་ན་ཁོ་ཚོས་ལམ་ཁ་བསྟན་ཡོང་གི་རེད་བ།